དེ་ལྟར་མ་ཡིན་པ། ཁ་སོ་རྟོགས་པ་མཐོན་པོ། ཉམས་དང་རྟོགས་པ་ཡོད་མཁན་དེ་འདྲ་ཡིན་ན་དེ་ནི་བྱིན་རླབས་ཁྱད་པར་ཅན་དེ་འཇུག་རྒྱུ་ཡོད་ཀྱི་རེད། དེ་ལྟར་མ་ཡིན་པ། ང་ཚོ་འདྲ་བོ་སོ་སོ་སྐྱེ་བོའི་བླ་མའི་མདུན་ནས་ནི་དབང་ཚར་གཅིག་ཞུས་པའི་ཞེ་དྲག་ཞེ་དྲག་དེ་བྱེད་ཡག་ཟེར་མཁན་ཡོད་མ་རེད། དེ་ཡིན་དུས་ད་ཡིན་ན་གལ་ཆེ་ཤོས་ནི་དུས་དང་རྣམ་པ་རྒྱུན་དུ། ནི་ཉམས་ལེན་བྱེད་དགོས་ཡ་གལ་ཆེན་པོ་རེད། གང་ཡིན་ཟེར་ལབ་པ་ཡིན་ན། ནི་ང་རང་ཚོ་ད་ད་ཅི་ཞུས་པ་ནང་བཞིན་སྐྱེ་བའི་གཞུག་གུ་ལ་ཡ་མ་ཤི་བའི་སྡོད་མཁན་སུ་ཅིག་ཡོད་མ་རེད། ཤི་བའི་ཉི་མ་དེ་ནི་སྲིད་པའི་ཕུན་ཚོགས་གང་འདྲ་ཅིག་ཡོད་པ་ཡིན་ན་ཡང་ནི་དེ་གིས་ད་གང་ཡང་ཕན་ཐོགས་ཡ་ཡོད་མ་རེད། དེའི་ཉི་མ་དེ་ནི་སྐྱབས་དང་མགོན་དང་དཔུང་གཉེན་གཅིག་པུ་ཡོད་པ་དེ་ད་སོ་སོ་འདོད་པའི་ངོ་ཤུགས་དེ་ལ་ཡ་ཅིག་དགེ་བ་སྒྲུབ་པ་དང་། ཆོས་སྒྲུབ་པ་དེ་ད་དེ་གཅིག་པོ་ལ་དེ་ལ་ཡ་ནི་སྐྱབས་བཅོལ་རེ་བཅོལ་ནས་འགྲོ་དགོས་ཡོད་རེད། དེ་ཡིན་དུས་ཙང་ནས་ནི་ད་ལྟ་ད་མི་ཚེ་ཕར་ཐུག་སྟོང་ཟད་རུ་ཕྱིན་པ་ཡིན་ན། ནི་ནམ་ཞིག་འཆི་བ་དང་འཕྲད་ཡོང་དུས་སྐབས་ལ་ཡ་ནི་དཔེ་མ་སྲིད་པ་འགྱོད་པ་ཆེན་པོ་སྐྱེ་ཡ་རེད། ཇི་ལྟར་དེ་ཡིན་དུས་ཆོས་ཟེར་ཡ་དེ་ང་རང་ཚོ་དགོན་པའི་ནང་ལ་ཡོད་པའི་བླ་མ་དགེ་འདུན་པ་ཚོ་རྐྱང་པས་བྱེད་ཡ་མ་རེད། ཆོས་ཟེར་ཡ་དེ་ཚང་མས། སོ་སོ་སོ་སོས། བདག་ཉིད་བདག་གི་མགོན་ཡིན་གྱི། ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་སྲོལ་ལ་ཡ། ནི་ཆོས་དེ་སོ་སོས་བྱེད་དགོས་ཡོད་རེད། སངས་རྒྱས་ཀྱིས་ཀྱང་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ནས་གསུངས་ཡོད་རེད་མ་གཏོགས། ཐར་པ་དེ་ངས་ཡིན་ནི་མ་དངོས་གྲུབ་བཟོ་འདྲ་ཞིག་གནང་ཡ་ཡོད་ཟེར་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེ་ང་རང་ཚོ་ད་མི་ཚང་མས། ཅིག་ཕོ་ཡིན་ནའི་འདྲ། མོ་ཡིན་ནའི་འདྲ། རྒན་པ་ཡིན་ནའི་འདྲ། གཞོན་པ་ཡིན་ནའི་འདྲ། སོ་སོ་སོ་སོས་ནི་ཆོས་མ་ཤེས་པ་ཤེས་པར་བྱེད། ཤེས་ནས་ཉམས་ལེན་བྱེད། ཆོས་ཉམས་ལེན་བྱེད་ཟེར་དུས་ག་ལ་ཡ་ཡིན་གཅིག་མིན་གཅིག་ཅིག་བྲག་ཕུག་འདྲ་ཞིག་ལ་ཡ་ཕྱིན་ནས་ཅིག་གཞན་དང་མ་འདྲ་འདྲ་ཞིག་བྱེད་དགོས་པའི་ཁྱབ་པ་ཡོད་མ་རེད། ཆོས་བྱེད་སྟངས་མ་འདྲ་མང་པོ་ཡོད་རེད། ཅིག་ཁ་སོ་རེད། མི་དཀྱུས་མ་རང་བྱས་ནས་མིའི་ཁ་སོ་རེད། མི་ཡོངས་གྲགས་ཀྱི་མི་ཚེ་རང་སྐྱེལ་ཡག་གི་ནང་ལ་སོ་སོས་དངོས་གནས་དྲང་གནས་ཀྱི་དྲང་པོ་བྱེད། ལས་རྒྱུ་འབྲས་ལ་བརྩི་སྲུང་བྱེད། ཁ་སོ་ལས་འབྲས་ཚུལ་བཞིན་དུ་སྲུང་། ནི་ཅིག་དགེ་བ་གང་སྒྲུབ་ཐུབ་ཐུབ་བྱེད། སྡིག་པ་གང་སྤོང་ཐུབ་ཐུབ་བྱས་པ་ཡིན་ན་དེ་ཆོས་དེ་ཆོས་རེད་དེ་ཡོད་རེད། ཁ་ཆོས་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཁ་འདོན་འདོན་ཡ་དེ་གཅིག་པོ་མ་རེད། གཙོ་བོ་དེ་ལུས་ངག་ཡིད་གསུམ་གྱི་ནང་ནས་སེམས་དེ་གི་ཆོས་བྱེད་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། མ་གཞི་ད་མི་ལུས་ཀྱི་ཅིག་ཆོས་བྱེད་ཡ་ཕྱག་འཚལ་ཡ་དང་སྐོར་ར་རྒྱག་ཡ་ལ་སོགས་པ་ལ་ཕན་ཡོན་ཆེན་པོ་ཡོད་དེ་ཡོད། ཕན་ཡོན་མེད་པ་ག་བ་ཡིན། ད་ག་ནང་བཞིན་ཅིག་ཁ་འདོན་ཅིག་དོན་དག་ཤེས་མིན་ལ་མ་ལྟོས་པའི་ཅིག་ཁ་འདོན་ད་སྐྱབས་འགྲོ་མ་ཎི་ལ་སོགས་པ་དེ་འདྲའི་གང་སྐྱོར་བ་ཡིན་ན་ཡང་ཕན་ཡོན་ཆེན་པོ་ལོས་ཡོད། དེ་ཡིན་ན་ཡང་སེམས་ཀྱི་འགུལ་སྐྱོད་མ་ཐེབས་པ་ཡིན་ན་ཞེ་དྲག་ཞེ་དྲག་གི་ས་ཆེན་པོ་ཆོད་ཡག་ཅིག་ཁག་པོ་ཡིན་པ་རེད། དེ་ནི་གཙོ་བོ་སེམས་ཀྱི་ཐོག་ནས་སེམས་རྒྱུད་འདུལ་བའི་ཆེད་དུ་གསུངས་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན།